ད་བདུན་ཕྲག་ཁ་ཤས་ཤིག་རིང་ལ་ཡར་མར་འབྲེལ་བ་ཤུགས་ཆེན་པོ་འདྲ་ཅིག་བྱུང་ནས་དེ་ནང་ལ་སྐད་ཆ་བཤད་རྒྱུ་བྱུང་མ་སོང་། དེ་ནས་ད་ལྟ་ཚོགས་གཙོ་ཏཱ་རེ་བླ་མ་མཆོག་ནས་བདུན་ཕྲག་གཉིས་ལ་དྲན་པ་ཉེར་བཞག་ཞི་གནས་ཀྱི་ཆ་གོམས་འདྲིས་དེ་རིམ་པ་རིམ་པ་བྱས་ནས་བསྐུར་གྱི་ཡོད། དེ་རྣམ་པ་ལྷན་རྒྱས་ཆ་ཚང་གིས་ཡང་བསྐྱར་དེ་བསྒོམས་ནས་དེ་ཚོ་ཡག་པོ་བྱས་ནས་ཉན། རིམ་པ་བཞིན་དེའི་དོན་དག་ལ་སྒོམ་རོགས་གནང་། ད་དེ་ནས་དྲི་བ་ཁ་ཤས་ཤིག་འདུག་ཞི་གནས་ཀྱི་ཐབས་གང་རུང་ལ་རིག་པ་བསྒྲིམས་དྲགས་ན། འདི་ལ་ཡོན་ཏན་དང་སྐྱོན་གང་ཡོད་དམ། ད་སྤྱིར་བཏང་གི་རིག་པ་བསྒྲིམས་དྲགས་ན་དེ་ནས་སྐྱོན་ཡོད་རེད། སྒོམ་རྒྱབ་པའི་སྐབས་སུ་དེ་ནས་རྣམ་རྟོག་དེ་བཀག་བཞག་ནས་མི་མང་པོ་ཅིག་གི་བསམ་གྱི་ཡོད་རེད། ད་སྒོམ་ཟེར་དུས་སེམས་ནང་ལ་གང་ཡང་དྲན་མ་བཅུག་གང་ཡང་བསམ་མ་བཅུག་སེམས་པ་དེ་ཅིག་གནས་ནས་ཡུལ་གཅིག་ལ་གནས་ནས་གནས་པ་དེ་ཡང་ཅིག་བསམ་རྒྱུ་དྲན་རྒྱུ་གང་ཡང་མེད་པ་དེ་མ་གཏོགས་གཞན་གང་ཡང་མེད་པ་ངང་གནས་དགོས་བསམ་པ་འདྲ་བོ་དེ་འདྲ་ཅིག་བསམ་བློ་ཁྱེར་ནས་སྒོམ་བརྒྱབ་པ་ཡིན་ན་སྒོམ་དེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། རྣམ་རྟོག་དེ་བཀག་ན་རྣམ་རྟོག་མང་རུ་འགྲོ་གི་ཡོད་རེད། རྣམ་རྟོག་དེ་བཀག་ཐུབ་ཀྱི་མ་རེད། དཔེར་ན་དཔེ་བཞག་པ་ཡིན་ན་མོག་མོག་མ་དྲན་བསམ་པ་ཡིན་ན་མོག་མོག་མང་རུ་དྲན་གྱི་རེད་བ། དེ་ནང་བཞིན་ད་ང་དེ་རིང་སེམས་ཁྲལ་བྱེད་ཀྱི་མེད་སེམས་ཁྲལ་བྱེད་ཀྱི་མེད་བསམ་ན་སེམས་ཁྲལ་ཤུགས་ཆེ་རུ་ཡོང་གི་ཡོད་རེད། དེ་ཡིན་དུས་རྣམ་རྟོག་དེ་བཀག་ཡ་ཡོད་མ་རེད། ཡང་རྣམ་རྟོག་གི་རྗེས་ལ་རྒྱུགས་ནས། རྣམ་རྟོག་གི་ཆེད་དུ་ཕར་ཤོར་ནས་རྣམ་རྟོག་དེ་ང་རང་གི་ཅིག་དཔོན་པོ་འདྲ་བོ་ཅིག་རེད་སོང་བ་ཡིན་ན། དེ་ནི་འགྲིག་ཡོད་མ་རེད། དེ་རྣམ་རྟོག་རྗེས་ལ་ཡང་མ་རྒྱུགས། རྣམ་རྟོག་ཕར་བཀག་ཡང་མ་བཀག་དེ་ཡིན་དུས། དོན་དག་ངོ་མ་འདི་ག་རེ་དགོས་རེད། སེམས་མ་ཡེངས་པ་དགོས་ཀྱི་རེད། དྲན་པ། སེམས་མ་ཡེངས་པ་དྲན་པ་དང་ཤེས་བཞིན་དང་ལྡན་པ་ཅིག་ངང་ལ་བཞག་དགོས་ཀྱི་རེད། དྲན་པ་ཟེར་དུས་ཅིག་རང་གིས་རང་བརླག་མ་སོང་བ། དཔེར་ན་ང་རང་དེ་ནས་རོ་ལངས་འདྲ་བོ་རེད་མ་སོང་བ། ཡང་ན་ཅིག་ཡེངས་ནས་དེ་ནས་སྦྱིན་ལྡན་མེད་པ་རེད་མ་སོང་བ་དེ་འདྲ་ཞིག་སོང་བ་རེད། ད་དཔེ་བཞག་པ་ཡིན་ན་དཔེར་ན་ཁྱེད་རང་དེབ་ཅིག་ཀློག་པ་ཡིན་ན། དེབ་དེ་མར་རིམ་པ་རིམ་པ་ཞིག་ཀློག་ནས་གང་འཚམ་རེད་དུས་དེ་ནས་ཤོག་གྲངས་གསུམ་བཞི་ལྔ་དྲུག་ཀློག་ཚར་ན་ཡང་དེབ་ཀྱི་ནང་དོན་གང་ག་རེ་ཀློག་གི་ཡོད་མེད་ག་རེ་ཤེས་ཀྱི་ཡོད་མེད་རྩ་ནས་ཧ་མ་གོ་ནས་ཀློག་ནས་གང་ག་ཀློག་བསྡད་ཀྱི་ཡོད་རེད། ཡིན་ན་དོན་དག་གང་ཡང་ཧ་མ་གོ། དེ་འདྲ་བྱུང་སོང་བ་ཡིན་ན་དེ་ལ་ཡེངས་ཟེར་གྱི་རེད་བ། དེ་ནས་དེ་མ་ཐག་ཨོ། ང་ད་གིན་ད་ལྟ་བར་དུ་ཤོག་གྲངས་གཉིས་གསུམ་ཅིག་བར་དུ་ཀློག་ཚར་འདུག་དེ་ཡེངས་སོང་འདུག་བསམ་ནས་ཚུར་དྲན་པ་ཞིག་རྙེད་པ་ཡིན་ན། ད་ཚོར་བ་དེ་ལ་ཅིག་གཉིད་སད་པ་འདྲ་བའམ། ཡང་ན་ཅིག་ཡར་དཔེར་ན་ཅིག་རོ་ལངས་མ་ཡིན་པ་ཅིག་གསོན་པོ་གི་སྣང་བའམ། གཉིད་སད་པའི་སྣང་བའམ། དེ་ནས་ཅིག་ཁོ་རང་སེམས་དེ་རང་བཞིན་གང་ཡིན་པ་དེ་ངང་ལ་གནས་ནས། རང་རང་བརླག་མ་སོང་བ་ཅིག་དེ་ལ་ཡང་ངང་གསུངས་རེད། ངང་། རང་བཞིན་གྱི་ངང་། རང་བཞིན་གྱི་བབ། དེ་འདྲ་ཞིག་ཡོད་རེད། ད་དེ་གལ་ཆེན་པོ་རེད། དེ་ཡིན་མ་ཡེངས་པ་ཟེར། རང་གིས་རང་བརླག་མ་སོང་བ་ཧ་གོ་བཞིན་པ་ཤེས་བཞིན་པ། རང་གི་ངང་རང་གི་བབ་ངང་ལ་ཡོད། སེམས་རང་གི་ངང་སེམས་རང་གི་བབ་ངང་ལ་ཡོད་བཞིན་དུ། དེ་ནས་ཡང་སྒོམ་ཟེར་དུས་ཅིག་ཨུ་ཚུགས་བརྒྱབ་ནས་དཀའ་ལས་བརྒྱབ་ནས་རང་གིས་རང་བསྡམས། སྲིན་བུ་ཁ་ཆུ་རང་གིས་རང་བསྡམས་ནས་རང་གིས་རང་བཅིངས་བཞག་པ་ནང་བཞིན་དེ་ནས་ཡང་མ་ཡིན་པ། སྒྲ་སྐད་ཀྱི་ཤིང་ཐུན་ལྟ་བུ་ཟེར། སྒྲ་གི་སྐེད་པ་ལ་ཤིང་ཐུག་ག་འགྲོ་བ་ཡིན་ན་དེ་ནི་ལུས་དང་སེམས་ངང་ངང་བསྡམས་ནས་འགྲོ་དགོས་རེད་བ། དེ་ནི་ཡང་མ་ཡིན་པ། དེ་ཡིན་ན་རང་གིས་རང་མ་བསྡམས་པ་ལ་ཡེངས་སུ་ཡང་མ་ཤོར་བ། ད་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ན་ཞི་གནས་ཀྱི་ཐབས། ད་དེ་འདྲའི་སྒོ་ནས་ཞི་གནས་ཀྱི་ཐབས་གཅིག་ལ་ཡང་བསྐྱར་ཡང་བསྐྱར་སྒོམ་ན་ཡང་ཁྱད་པར་ཡོད་མ་རེད། དམ་ལྷོད་རན་པོ་སྒོ་ནས་ཡེངས་ཡང་མ་སོང་བ། བསྡམས་ནས་ཡང་མ་བསྡམས་པ། དེ་འདྲ་ཅིག་སྒོ་ནས་ཞི་གནས་ཀྱི་ཐབས་གཅིག་ལ་སེམས་གཏད་པ་ཡིན་ན་ཡང་སྐྱོན་ཞེ་དྲག་ཡོད་མ་རེད། ཡང་སྤྱིར་བཏང་ཞི་གནས་ཀྱི་ཐབས་གཅིག་ལ་ཡུན་རིང་པོ་སེམས་པ་གཏད་པ་ཡིན་ན་ཉོབ་འགྲོ་གི་ཡོད་རེད། ཁམས་འདུས་པ་འབྱུང་གསུངས་པ་རེད། དེ་ཡིན་དུས་དམིགས་པ་གཅིག་ལ་ཡུན་རིང་ནས་སེམས་སྐྱོ་བའམ་ཁམས་འདུས་པ་བྱུང་ན་ཁ་སྤོ་བར་བྱའོ་ཟེར། ད་དམིགས་པ་གཅིག་ལ་ཡུན་རིང་པོ་སེམས་གཏད་ཡོང་དུས། དེ་ནི་ཡང་ན་བྱིང་ཡང་ན་རྨུགས་ཡང་ན་རྒོད། ད་བྱིང་རྒོད་ལ་སོགས་པ་སྐྱོན་མང་པོ་ཅིག་བྱུང་འོང་དུས་དེ་ནི་དམིགས་པ་སྤོ་དགོས་ཀྱི་ཡོད་རེད། དེ་ནི་ཅི་ཡིན་པ་རེད། དེ་བྱས། དེ་ནས། རྒན་ལགས་དྲི་བ་གཅིག་ཡོད། ལན་ངེས་པར་དུ་གནང་རོགས། ང་རང་གི་རྒྱུད་ལ་འདོད་ཆགས་སྐྱེས་དུས་འདོད་ཆགས་དེ་འདོད་ཆགས་ཡིན་མིན་ངོ་ཤེས་ཀྱི་མི་འདུག་འདོད་ཆགས་ཟེར་བ་དེ་ལུས་འབྲེལ་གྱི་འདོད་ཆགས་ལ་ཞུས་པ་མིན། འདོད་ཆགས་ཟེར་བ་དེ་དཔེར་ན་མི་གཞན་གྱིས་ང་ལ་དངུལ་སྒོར་500་དགོས་ལབ་པའི་དུས། ང་རང་ལ་དངུལ་འདི་དགོས་འདུག་སྙམ་པ་དེ་འདོད་ཆགས་ཡིན་ནམ། ཡིན་ན་དངུལ་འདོད་པ་ཙམ་གྱི་འདོད་ཆགས་ཡིན་མི་དགོས་པ་དྲན་གྱི་འདུག་ང་རང་གི་རྒན་གྱི་འདོད་ཆགས་ཟེར་བ་དེ་ཡུལ་དེ་ལ་ཚད་ལས་བརྒལ་ཏེ་ཡིད་འོང་བ་ལྟ་བ་ལ་རེད་ཟེར་གྱི་གསུངས་སོང་། ཡིན་ནའི་ངས་ང་ལ་དངུལ་འདི་དགོས་འདུག་སྙམ་པ་དེ་ཚད་ལས་བརྒལ་ཏེ་ཡིད་འོང་བ་ལྟ་མིན་ཧ་གོ་གི་མི་འདུག་དྲི་བ་གཙོ་བོ་དེ་ང་ལ་དངུལ་འདི་དགོས་འདུག་སྙམ་པ་དེ་འདོད་ཆགས་ཡིན་ནམ། ཡིན་ན་ཡིན་ཚུལ་ཇི་ལྟར་ཡིན་ཟེར། ད་དེ་དྲི་བ་གཅིག་འདུག་སྤྱིར་བཏང་གི་ད་འདོད་ཆགས་ཀྱི་ཡུལ་ཁམས་གསུམ་ལ་ཞེན་བསྡད་མཁན་དེ་ནི་གཅིག་ལ་ད་འདོད་ཆགས་ཟེར་གྱི་ཡོད་རེད། དེ་ནི་འདོད་ཆགས་ཀྱི་ཡུལ་དེ་ད་ད་ལྟ་དེ་རྒན་ལགས་གསུངས་པ་ནང་བཞིན་ཡུལ་དེ་གི་རང་བཞིན་གྱི་གནས་ལུགས་བདེན་པ་དེ་མ་ཡིན་པ་ད་དེ་ལས་ཚད་ལ་བརྒལ་ནས་ཅིག་སྒྲོ་འདོགས་པ་དང་སྐུར་འདེབས་པ་ལ་སོགས་པ་ཟེར་དུས་ཅིག་ཡུལ་གྱི་གནས་ལུགས་བདེན་པ་དེ་མ་ཡིན་པ་ང་རང་གིས་བཟོས་ནས། དཔེ་མི་སྲིད་ཀྱི་ད་ཚད་ལས་བརྒལ་བའི་གི་ཅིག་ཡུལ་དེ་ཡང་ན་ཡིད་འོང་བ་ལ་སོགས་པ་ད་སྤྱིར་བཏང་གི་འདོད་ཆགས་ལ་ཆགས་སྲེད་དང་སྡང་སྲེད་ལ་སོགས་པ་སྲེད་པ་དང་འདོད་ཆགས་དང་དེ་ནས་ད་དེ་ཚོ་རིགས་དེ་ལ་ཡ་གཅིག་ལ་ཆགས་ན་གཅིག་ལ་སྡང་གི་ཡོད་རེད། དེ་རང་བཞིན་གྱི་ཁོ་ཆགས་སྡང་གཉིས་དང་མཉམ་དུ་འགྲོ་གི་རེད་བ། དེ་ནས་ད་ཡིན་ན་ཡང་ད་ལྟ་གཙོ་བོ་དེ་དེ་ནས་བདག་གཅེས་འཛིན། དཔེར་ན་རང་འདོད་དང་ང་རྒྱལ་དང་གནོད་སེམས་དང་དེ་ནས་དང་འབྲེལ་བ་ཡོད་པའི་གི་ད་ཞེན་པ་དེ་སྡུག་ཅག་རེད། དེ་ནས་དཔེར་ན་ང་རང་ཚོ་ད་གཞུང་གི་ལུགས་ལ་རྟག་གཅིག་རང་དབང་ཅན་དུ་འཛིན་པ་ཟེར། རྟག་པ་དང་གཅིག་པུ་དང་རང་དབང་ཅན། བདག་ཟེར་མཁན་དེ་རྟག་པ། བདག་ཟེར་མཁན་དེ་ང་ཟེར་མཁན་མི་རྟག་པ་ཡིན་པ་རེད། ང་མི་རྟག་པ་ཡིན་པ་ལ་ཡིན་པར་ཤེས་སོང་ནས་དེ་ལ་དེ་ནས་སེམས་དེ་རྒྱུན་དུ་གནས་སོང་བ་ཡིན་ན་དེ་འདོད་ཆགས་མ་རེད། ང་མི་རྟག་པ་ཡིན་པ་ལ་ཡིན་པར་མ་ཤེས་ནས་ང་རྟག་པར་འཛིན་སོང་བ་ཡིན་ན་ད་འདོད་ཆགས་ཀྱི་ཁོངས་སུ་གཏོགས་པ་རེད། ཆགས་པ། ད་དེ་ལ་ཡང་རགས་པ་དང་ཕྲ་བ་མང་པོ་ཡོད་རེད་བ། ཕྲ་རགས་ཀྱི་རིམ་པ་མང་པོ་དང་ལྷན་སྐྱེས་དང་ཀུན་བརྟགས་ཀྱི་ཆ་དེ་ནས་རྒྱས་པ་བྱས་ན་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ང་གཅིག་པུར་འཛིན་པ་ཟེར། ང་ཟེར་མཁན་འདི་ད་ཅིག་དུ་མ་ཕུང་པོ་ཚོགས་པ་དུ་མ་འདུས་ནས་གྲུབ་སོང་བ་རེད། དུ་མ་མང་པོ་ཅིག་འདུས་ནས་གྲུབ་པ་རེད། དེ་ཧ་མ་གོ་ནས་ང་གཅིག་པུར་འཛིན་པ། དེ་ནས་ང་རང་དབང་ཅན་དུ་འཛིན་པ་ཟེར་དུས་ཅིག་ཁེར་རྐྱང་རང་ཚུགས་ཐུབ་བསྡད་མཁན། དེ་ནས་ཅིག་ཡུལ་གཞན་ལ་ལྟོས་མི་དགོས་པ་དེ་ནི་མ་ཡིན་པ། རྒྱུ་དང་རྐྱེན་གཞན་ལ་ལྟོས་མི་དགོས་པ་དེ་ནི་མ་ཡིན་པ། རང་ཚུགས་ཐུབ་བསྡད་མཁན་དེ་འཛིན་སོང་བ་ཡིན་ན། ད་དེ་འདོད་ཆགས་ཀྱི་རྒྱུ་འདྲ་བོ་ཆགས་ཀྱི་ཡོད། ད་འདོད་ཆགས་ཟེར་མཁན་གཙོ་བོ་ང་། གཞི་གཙོ་བོ་དེ་བདག་ཏུ་འཛིན་པ། བདག་གཅིག་རང་དབང་ཅན་དུ་འཛིན་ནས་ད་ང་ལ་དགོས་ཀྱི་འདུག་བསམ་ནས། དེ་ནས་འདི་ཡང་ཅིག་གནོད་སེམས་དང་འབྲེལ་བ་ཡོད་མཁན། གཞན་ལ་གནོད་པའམ་གནོད་པའི་རྒྱུར་གྱུར་པ་དང་འབྲེལ་བ་ཡོད་པ་ཞིག་ན་དེ་སྤང་དགོས་ཡ་རེད། ད་འདི་མ་ཡིན་པ་སྤྱིར་བཏང་གི་ང་ལ་སྒོར་མོ་ཡོད་པ་ཙམ་གྱིས་འདོད་ཆགས་ཕྲ་བ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ད་ཅིག་འདོད་ཆགས་ཕྲ་བ་དེ་ནི་ཡོད་ཚད་ཀྱི་ད་ལྟ་ནས་སྤང་ཐུབ་ཡ་དཀའ་ལས་ཁག་པོ་རེད། འདི་ཁོ་རང་རང་བཞིན་གྱིས་སྤང་མ་གཏོགས་ངས་སྤང་ཡིན་སྤང་ཡིན་བསམ་ནས་ཡང་དེ་འདྲ་བྱས་ནས་ཨུ་ཚུགས་བརྒྱབ་ནས་དེ་འདྲ་སྤང་ཐུབ་ཡ་དཀའ་ལས་ཁག་པོ་རེད། ད་སྤྱིར་བཏང་གི་ད་འཛིན་པ་ཟེར། གཉིས་འཛིན་ཟེར། དེ་ནས་བློ། འཛིན་པ། སྤྱིར་བཏང་གི་རགས་པ་དང་ཕྲ་བ་མང་པོ་ཞིག་ཡོད་རེད། དེ་འདྲའི་གི་འཛིན་པ་འགའ་ཤས་ད་སྒོམ་ལམ་གྱི་མཐོང་ལམ་གྱི་སྤང་ཡས། འགའ་ཤས་སྒོམ་ལམ་གྱི་སྤང་བྱ་འཛིན་པ་ཕྲ་བ་དེ་ཚོ། དེ་སྤྱིར་བཏང་གི་ད་སྙིང་རྗེ་དེ་ཡང་ད་ང་རང་ཚོ་སྙིང་རྗེ་དང་པོ་དེ། དམིགས་པ་དང་བཅས་པའི་སྙིང་རྗེ། འཛིན་པ་དང་བཅས་པའི་སྙིང་རྗེ། འཁོར་གསུམ་དམིགས་བཅས་ཀྱི་སྙིང་རྗེ་ཟེར་མཁན་དེ་ཚོ་གང་ག་ཡང་ད་འཛིན་པ་ཅིག་རེད། ཡིན་ན་ད་དེ་འཛིན་པ་དེ་འཛིན་པ་ཡག་པོ་ཅིག་རེད། དཔེར་ན་ངོ་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་རྒྱ་གར་ལ་ཆོས་གསུང་བའི་སྐབས་སུ། བདག་ཉིད་བདག་གི་མགོན་ཡིན་ཏེ་གསུངས་པ་ལ་སོགས་པ། ད་བདག་ཟེར་མཁན་དེ་ད། དེ་ནས་རང་གིས་རང་རང་མགོ་ཐོན་ཡ་དང་། ཨ་ནི་བདག་ཉིད་དེ་ང་རང་མགོན་རེད་མ་གཏོགས་གཞན་དག་སུ་གཅིག་ང་ལ་མགོན་དང་སྐྱབས་ཀྱི་མ་རེད་ཟེར་ནས་ལ་སོགས་པ་ད་བདག་ཡོད་གསུངས། ཡང་སྐབས་རེ་བདག་མེད་ཟེར། ཆོས་ཐམས་ཅད་ཀྱི་ད་སྟོང་ཞིང་བདག་མེད་པའོ་གསུང་བ་ལ་སོགས་པ་བདག་མེད་གསུངས། ད་འདིར་གསུངས་འདི་ད་སློབ་མ་གཅིག་མགོ་མ་ཚོས་ནས་ད་སངས་རྒྱས་ལ་བཀའ་འདྲི་ཞུ་བ་རེད། སྐབས་སྐབས་ལ་ཁྱེད་བདག་ཡོད་གསུངས་འདུག་སྐབས་སྐབས་ཁྱེད་བདག་ཡོད་མ་རེད་གསུངས་འདུག་ཟེར། དེ་ག་འདྲ་རེད་ཟེར། དེ་སངས་རྒྱས་གསུངས་པ་རེད། དེ་སློབ་མ་དེ་ད་ཞིང་པ་དེ་འདྲ་ཞིང་གསོ་མཁན། ཁྱེད་རང་ཞིང་ལ་ལུད་ཡག་ཤོས་དེ་ག་འདྲ་རེད་ཟེར། ད་ལུད་ཡག་ཤོས་དེ་ད་བ་དང་དུད་འགྲོ་དེ་ཚོ་གི་སྨྱོ་བ་ལྕི་བ། ཨ་ནི་ད་ལྟ་ང་རང་ཚོ་གསང་སྤྱོད་ནས་ཡོད་པའི་ད་མིག་གི་ཆབ་ཆེན་བཙོག་པ་ལ་སོགས་པ་ད་དེ་ཚོ་ཞིང་ཁ་ནང་བླུགས་ན་ཨ་ནི་སྟོན་ཐོག་ཡག་པོ་སྐྱེ་གི་རེད། འབྲས་དང་འབྲུ་ལ་སོགས་པ་ཡག་པོ་སྐྱེ་གི་རེད། དེ་འདྲ་བཤད་པ་རེད། དེ་ནི་ད་འདི་ཚོ་ལུད་འདི་ཚོ་བཙོག་པ་རེད་པས། བཙོག་པ་རེད། ཡིན་ན་ཡང་ཞིང་ཁ་ནང་བླུགས་བཞག་པ་ཡིན་ན་ཨ་ནི་སྟོན་ཐོག་ཡག་པོ་སྐྱེ་འགྲོ་གི་ཡོད་རེད། དེ་སངས་རྒྱས་ཀྱིས་དེ་ནང་བཞིན་སྤྱིར་བཏང་གི་ད་འཁོར་གསུམ་དམིགས་པ་དང་བཅས་པའི་སྙིང་རྗེ་དང་དད་པ་དང་། ད་བདག་ཟེར་མཁན་དེ་ཀུན་རྫོབ་ཏུ་བདག་མི་རྟག་པ་རང་བཞིན་དུ་མ་རང་བཞིན་ད་དེ་འདྲ་ཡོད་གསུངས་ཡོད་རེད་བ། དེ་ཚོ་འཛིན་པ་དང་བཅས་པ་རེད། དམིགས་པ་དང་བཅས་པ་རེད་དེ། ཡིན་ན་ཡང་དེ་ལ་བརྟེན་ནས་དེ་ནི་དམིགས་པ་མེད་པ་རྟོགས་ཀྱི་རེད། དམིགས་པ་མེད་པ་ནས་ཀྱི་འབྲུ་འདྲ་བོ། དེ་མྱུ་གུ་ལྗང་གུ། དེ་ནི་བདག་མེད་རྟོགས་པའི་ཤེས་རབ་དེ་སྐྱེ་གི་རེད་གསུངས་པ་རེད། དེ་དམིགས་པ་དང་དམིགས་པ་ལ་ནི་བརྟེན་ནས་སུ་དམིགས་པ་མེད་པ་རབ་ཏུ་སྐྱེ་གསུངས་པ་ནང་བཞིན་དེ་འདྲ་ཅིག་རེད། ཡིན་ན་ད་ཁྱེད་རང་ཅིག་མི་ཚེ་ས་མཚམས་ཞིབ་ཕྲ་དེ་འདྲ་གཙོ་བོ་དེ་དང་པོ་ནས་དཀའ་ལས་ཁག་པོ་རེད། ད་གཙོ་བོ་དེ་གཞན་ལ་གནོད་པར། གནོད་འདོད། ང་རང་གཅིག་པུ་རྒྱལ་འདོད་པ། གཞན་ཕམ་འདོད་པ། ད་དེ་འདྲའི་གི་ཐོག་ནས་བསམ་བློ་བྱུང་ན་དེ་ཡག་པོ་ཡོད་མ་རེད། དེ་མ་ཡིན་པ་གཞན་དག་གི་བྱེད་སྟངས་ང་ཟ་བསམ་འགྲོ་བསམ་པེ་ཤག་དགོས་ཀྱི་འདུག་ང་ལ་ཡང་གཞན་ལ་མ་གནོད་པའི་སྒོ་ནས་ད་འདི་ཚོ་འགྲིག་གི་རེད་བ། ད་ལྟ་ང་རང་ཚོ་ད་ལྷག་པར་དུ་འཇིག་རྟེན་མི་ཚེ་ནང་བསྡད་དགོས་དུས་འདི་ཚོ་དགོས་ཀྱི་ཡོད་རེད། འདི་བྱས། དེ་ནས་འདི་ནས་ག་རེ་འདུག་རིན་པོ་ཆེའི་དྲི་བ་ཞིག་ཞུ་ཡ་ལ། ཚེ་འདས་ཤིག་གི་རྗེས་སུ་ཨ་ལས། ང་ཚོ་ཟེར། ང་ཚོས་ཆོས་བྱེད་པ་དེ་ཚེ་འདས་དེ་ལ་ཇི་ལྟར་ཕན་ཚུལ་དང་། ང་ཚོས་ཆོས་བྱེད་པའི་དགེ་རྩ་དེ་དང་པོ། དེ་ཡིས་ཚེ་ཕྱི་མའི་སྐྱེ་བ་དེ་ལ་ཕན་ནམ། དང་པོ་བར་དོ་བ་དེ་ལ་ཕན། ང་ཚོས་ཆོས་བྱེད་པའི་དགེ་རྩ་དེ་ང་ཚོའི་རྒྱུད་ཀྱིས་བསྡུས་སམ་མ་བསྡུས། བསྡུས་ན་ང་ཚོའི་རྒྱུད་ཀྱི་དགེ་རྩ་ཞིག་གཞན་རྒྱུད་ལ་སྨིན་ཡ་ཡོད། དེ་རྣམས་ལ་གསུང་གླེང་ཞིག་གནང་རོགས། ད་ནོར་ཡོད་རིགས་ལ་དགོངས་དག་ཞུ། ད་ཚེ་འདས་ཤིག་གི་རྗེས་སུ་ཆོས་བྱེད་ཡ་དེ། ད་དེ་ལ་འབྲེལ་བ་ཅིག་དགོས་ཀྱི་ཡོད་རེད། དཔེར་ན། ཚེ་འདས་འདི་གི་ཕ་དང་མའམ། ཨ་ནི་ཡང་ན་བཟའ་ཚང་ཁྱོ་གའམ་སྐྱེ་དམན། ཡང་ན་བུ་དང་བུ་མོ་དེ་ཚོ་གིས་ཨ་ནི་ཚེ་འདས་འདི་གི་ཆེད་དུ་བསྔོ་བ་དང་སྨོན་ལམ་དེ་འདྲ་བྱས་པ་ཡིན་ན། ཕན་ཐོགས་ཆེ་ཡོད་རེད། ཁོ་ཚོ་ཕན་ཚུན་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ཡང་ན་འདི་མིན་པ་ཚེ་འདས་འདི་གི་རྒྱུ་དང་ལོངས་སྤྱོད་དེ་འདྲ་ཅིག་བེད་སྤྱོད་བཏང་ནས། དེ་ནས་བསྔོ་བ་གི་རྟེན་ཟེར་ནས་ཕུལ་གྱི་ཡོད་རེད་བ། དེ་འདྲ་བྱས་པ་ཡིན་ན་ཡང་ཚེ་འདས་དེ་ལ་ཕན་གྱི་ཡོད་རེད། ག་རེ་ཟེར་ན་ཚེ་འདས་དེ་གི་རྒྱུ་ནོར་ལོངས་སྤྱོད་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། ཡང་ན་ཚེ་འདས་འདི་དང་འབྲེལ་བ་ཏོག་ཙམ་ཡོད་ན་མཐོང་བ་དང་ཐོས་པ་དང་ཚེ་འདས་འདི་གི་གྲོགས་པོ་དང་ཚེ་འདས་འདི་གི་དེ་འདྲའི་གི་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ཕན་ཐོགས་ཆེ་ཡོད་རེད། ད་དེ་ཚོ་གང་ཡང་མ་ཡིན་པའི་བླ་མ་ཅིག་ལ་བསྔོ་བ་ཞུས་པ་ཡིན་ན། ད་སྤྱིར་བཏང་བསྔོ་བ་སུ་ལ་བསྔོ་བ་བྱས་ན་ཡང་བླ་མ་དེ་ལ་ཕན་གྱི་རེད། བསྔོ་བ་ཞུ་མཁན་ང་རང་ལ་ཕན་གྱི་རེད། ཡིན་ནའང་ཚེ་འདས་དེ་ལ་དངོས་སུ་ཕན་ཟེར་དེ་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ཁོ་ད་ལས་ཟེར་མཁན་དེ་རྟེན་ཅིང་འབྲེལ་བར་འབྱུང་བའི་འབྲེལ་བ་རྒྱུ་དང་རྐྱེན་ཕན་ཚུན་འབྲེལ་བ་དགོས་ཀྱི་ཡོད་རེད་བ། དེ་འདྲའི་འབྲེལ་བ་ཅིག་མེད་པ་ཡིན་ན་ཨ་ནི་དེ་གཞན་གྱིས་བྱས་པའི་ལས་དེ་གཞན་ལ་ཡང་སྤོ་ཡ་ཡོད་མ་རེད། ང་རང་གི་ལས་དེ་གཞན་ལ་བཏང་ཡ་ཡོད་མ་རེད། གཞན་གྱི་ལས་ངན་པ་ང་ལ་ཚུར་ལེན་ཡ་ཡོད་མ་རེད། དེ་ནི་དེ་སྤྱིར་བཏང་ང་རང་ཚོ་བསྔོ་བ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་ཟེར་ནས་གསུངས་དུས་དངོས་སུ་སེམས་ཅན་ཐམས་ཅད་ལ་ཁ་ཐུག་ད་ལྟ་རང་ཕན་གྱི་ཡོད་རེད་ཟེར་ན་ཕན་གྱི་ཡོད་མ་རེད། ཡིན་ན་ཡང་ཕན་པའི་རྒྱུར་གྱུར་ནས་དཔེར་ན་ད་སེམས་ཅན་ང་རང་བསྔོ་བ་བྱས་ནས་དཔེར་ན་བྱང་ཆུབ་སེམས་དཔའ་དང་པོ་བྱང་ཆུབ་སེམས་བསྐྱེད་བར་དུ་ཚོགས་བསགས་ནས་དེ་ཚོ་ཚོགས་གཉིས་བསགས་ནས་དེ་ནས་དུས་རྒྱུན་དུ་བསྔོ་བ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་གང་ཟག་མི་དེ་མཐོང་བ་དང་ཐོས་པ་དང་དྲན་པ་དང་རེག་པ་ཚུན་ཆད་ལ་ཡང་ཕན་གྱི་ཡོད་རེད་གསུངས་པ་དེ་ད་ང་རང་གི་བྱང་ཆུབ་ཀྱི་སེམས་བསྐྱེད་དང་ང་རང་བསྔོ་བ་དང་ད་དེ་ཚོ་སྟོབས་ཀྱིས་ཡོང་གི་ཡོད་རེད། མ་གཏོགས་ཅིག་འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ཏེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་གསུངས་པ་ནང་བཞིན་སེམས་ཅན་གྱི་སྡུག་བསྔལ་དེ་སངས་རྒྱས་ཀྱི་ད་མཐུ་སྟོབས་ནུས་པ་སྟོབས་ཀྱིས་དེ་འདྲ་ཕར་སེལ་ཆོག་ཆོག་སངས་རྒྱས་དགེ་བ་དེ་སེམས་ཅན་ཐམས་ཅད་གནང་ཆོག་ཆོག་དེ་འདྲ་ཡོད་མ་རེད། ད་མེད་ན་ཡང་ད་ལྟ་གི་དཔེར་ན་ང་རང་ཚོ་དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་བྱེད། དང་པོ་བྱང་ཆུབ་ཏུ་སེམས་བསྐྱེད། དེ་ནས་བར་དུ་ཆོས་དགེ་བ་དེ་ཚོ་སྒྲུབ། ཐ་མ་དེ་ཚོ་བསྔོ་བ་བྱེད། དེ་ནས་བྱས་པ་ཡིན་ན་འདི་གི་དེ་ནས་ང་རྟོགས་པ་ཡང་རིམ་པ་རིམ་པ་ཞིག་ཐོབ་ནས་དཔེར་ན་ས་ཐོབ་པ་དང་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་སྐབས་སུ་དེ་ནས་གཞན་དོན་སེམས་ཅན་གཞན་ལ་ཕན་པ་དེ་ནས་ཤུགས་ཆེན་པོ་རང་བཞིན་གྱིས་འབྱུང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་རྒྱུད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་གྱི་ཡོད་རེད། ད་དངོས་སུ་ཕན་ཐོགས་ཡ་ཟེར་ན་དཀའ་ལས་ཁག་པོ་རེད། རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས། ང་ལ་དྲི་བ་ཞིག་ཡོད། སྐབས་རེ་དོན། སྐབས་རེ་དོན་ཁ་གསལ་གང་ཡོང་ཨ་ལས་གང་ཡང་མེད་པ་དང་། གཅིག་མ་འགྲིག་པའི་ཚོར་སྣང་ཤར་ནས་སེམས་མ་སྐྱིད་པ་དང་། སེམས་པའི་ནང་ན་ན་ཟུག་ཡང་མ་བདེ་བའི་ཚོར་སྣང་དེ་འདྲ་ཡོང་གི་འདུག་པས། དེ་འདྲའི་སྐབས་ལ་བསམ་བློ་བཏང་ཚུལ་ཞིག་གསུང་རོགས་ལགས། ད་དེ་འདྲའི་རིགས་སྐབས་ལ་ང་རང་ཚོ་ལ་ཡོང་གི་ཡོད་རེད། སྤྱིར་བཏང་གི་སེམས་མ་བདེ་བའི་ན་ཚ་དང་། དངངས་སྐྲག་གི་ན་ཚ་དང་། ཅིག་སེམས་ཕམ་བསྡད་པ་དང་། སྒྱིད་ལུག་བསྡད་པ་དང་། ད་དེ་འདྲའི་གི་ན་ཚ་ཅིག་ན་ཚ་ཟེར་ན་ཡང་ད་འདི་གཟུགས་པོ་གི་ན་ཚ་དེ་འདྲ་གང་མ་རེད། ཁོ་སེམས་ནང་ལ་ཡང་སྨྱོན་པ་འདྲ་བོ་དེ་འདྲ་གང་མ་རེད། སྨྱོན་པ་ཆགས་ཡོང་མི་ཐང་པོ་ཆ་ཚང་ལ་ཡོང་གི་ཡོད་རེད། སྐབས་དང་སྐབས་ལ། དཔེར་ན་ང་འདྲ་བོ་ཡིན་ན་ཆུང་ཆུང་སྒང་ལ་དངངས་སྐྲག་གི་ན་ཚ་དེ་འདྲ་ཡོང་དུས་དོན་དག་མེད་པར་སྐྲག་བསྡད་མཁན་ཅིག་དབུགས་བསྡམས། སྙིང་ཅིག་ད་ལྟ་རང་ཅིག་སྙིང་དེ་འགག་འགྲོ་ཟེར་བསམ་པ་འདྲ་བོ། མགོ་ཡོམ་འཁོར་བསྡད་པ་ལ་སོགས་པ། ཨ་ནི་ག་དུས་ཡིན་ན་དོན་དག་མེད་པ་དངངས་སྐྲག་དང་ཞེད་སྣང་མང་པོ་དེ་འདྲ་ཡོང་གི་ཡོད། ཡང་མི་འགའ་ཤས་ལ་ཡང་སེམས་ཕམ་པའི་ན་ཚ་ཟེར་དུས་ཅིག་ད་ལྟ་དཔེར་ན་འདི་གི་སྐད་ཆ་དེ་ཏོག་སེམས་ཕམ་པའི་ན་ཚ་འདྲ་བོ་ཅིག་རེད། དོན་དག་སེམས་ཅིག་མ་སྐྱིད་དེ་མཁན་ཅིག་མ་བདེ་དེ་མཁན་འདྲ་བོ་ཅིག་འགྲིག་མ་སོང་། ཅིག་གཟུགས་པོ་ལ་ནུས་པ་མེད་དེ་མཁན་ཤུགས་མེད་བསྡད་པ་འདྲ་བོ་ཅིག་ག་རུ་བསྡད་བཞག་ལས་ཀ་གང་ལ་ཡང་དོ་སྣང་མེད་པ་ཆགས། དེ་ནས་ཅིག་ཁ་ལག་ཟ་ན་ཡང་ཟ་སྙིང་མི་འདོད། ཡང་ན་ཁ་ལག་མང་པོ་ཟ་དགོས་པ། མི་ལ་འབྲེལ་བ་བྱེད་སྙིང་མ་འདོད་པ། ནང་ལ་འཛུལ་ནས་བསྡད་དགོས་ཡ་འདྲ་བོ། ཕྱི་ལོགས་ལ་མར་འགྲོ་ན་ཡང་ཅིག་གང་ག་རེ་བྱས་ན་སྙིང་པོ་མེད་བསྡད་པ་འདྲ་བོ། ཟེར་ནས་ད་སེམས་ཕམ་པའི་ན་ཚ་འདྲ་བོ་དེ་འདྲ་འདྲ་བོ་ཡོད་རེད། ཨ་ནི་ཡང་ཅིག་སྒྱིད་ལུག་བདག་ཉིད་བརྙས་པ་ཟེར་དུས་མི་འགའ་ཞིག་ང་འཇོན་ཐང་མེད། ང་ལྐུགས་པ་ཡིན། ང་མི་དེ་ཚོ་ང་ལ་དགའ་གི་མ་རེད། ང་མི་ཡག་པོ་མ་རེད། ང་དངོས་གནས་ཅིག་ལས་ཀ་འདི་འགྲིག་ཡོད་ས་མ་གཉིས་འགྲིག་ཡོད་ས་མ་རེད་བསམ་པ་ལ་སོགས་པ་དེ་འདྲའི་ཡོང་སྲིད་རེད། སྐབས་རེ་ཅིག་དོན་དག་མེད་པ་དོགས་པ་ཟ་བསྡད་མཁན་དེ་འདྲ་མང་པོ་ཡོང་རེད། ཡང་སྐབས་རེ་ཅིག་སེམས་ཟེར་མཁན་དེ་ལ་མི་དྲན་དགུ་དྲན་མི་བསམ་དགུ་བསམ་འདྲ་མི་འདྲ་ཅིག་དྲན་ནས་ཅིག་ད་ལྟ་ང་སྨྱོན་པ་ཆགས་སོང་བསམ་པ་དེ་འདྲ་ཡོང་སྲིད། ད་འདི་ཚོ་སྤྱིར་བཏང་གི་སྡུག་ཅག་ག་མ་རེད། མི་སུ་ལ་ཡང་སྐབས་དང་སྐབས་ལ་དེ་འདྲ་ཡོང་གི་ཡོད་རེད། ད་འདི་ཚོ་ཡོང་བའི་སྐབས་སུ་དེ་ནི་སྒོམ་བརྒྱབ་ན་ཕན་གྱི་རེད། ཡིན་ན་ཡང་སྒོམ་འདི་ཡིད་བཟླས་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། དཔེར་ན་སེམས་ནང་ནས་ཨོཾ་མ་ཎི་པདྨེ་ཧཱུྃ་འདོན་པ་ལ་སོགས་ཡིད་བཟླས་བྱེད་ཡ་དང་། ཡང་སྐབས་འགའ་ལ་ལུས་རྩལ་རྩེ་ཐུབ་ན་ཡང་ཕན་ཐོགས་ཆེན་པོ་རེད། དཔེར་ན་ལུས་རྩལ་དེ་ཡང་དེ་ནས་ཅིག་འཇམ་པོ་དཔེར་ན་ཡོ་ག་ཟེར་མཁན་དེ་ཡང་ཕན་གྱི་རེད་དེ། ཡོ་ག་ལས་ཀྱང་ཏོག་ཙམ་ཡར་རྒྱུག་ཐུབ་ནས་ལ་འཛེག་ཡ་དང་ཅིག་སྙིང་འཕར་དབུགས་བསགས་ནས་རྔུལ་ནག་འདོན་ཐུབ་ཡ་ད་དེ་འདྲ་གི་ལུས་རྩལ་དེ་འདྲ་རྩེ་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད། དེ་ནས་ཡིན་དུས་ནི་སྒོམ་དེ་དབུགས་ལ་སེམས་གཏད་ཡ་དང་གཅིག་ཡིད་བཟླས་བྱེད་ཡ་དང་གཉིས། དེ་ནས་བྱུང་ན་ལུས་ཀྱི་ཚོར་བ་ཚོར་བ་དྲན་པ་ཉེ་བར་བཞག་པ་དེ་ཕན་ཐོགས་ཆེན་པོ་ཡོད་རེད། དེ་འདྲའི་དཔེར་ན་སེམས་ལ་མ་བདེ་བ་དང་དངངས་སྐྲག་དེ་འདྲ་ཡོང་བའི་སྐབས་སུ་ལུས་ལ་ཚོར་བ་ཅིག་ཡོད་རེད། དེ་ཚོར་བ་ལ་ལྟ་བསྡད་པ་ཡིན་ན་དེ་ནི་དེ་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་ཆུ་ལ་ལྟ་བ་ཡིན་ན་ང་རང་ཆུ་ནང་ལྷུང་གི་ཡོད་མ་རེད། དཔེར་ན་གཙང་པོ་ཅིག་ཆུ་ཆེན་པོ་ཅིག་བབས་ཡོང་གི་ཡོད་ན་དེ་ལ་ལྟ་བ་ཡིན་ན་ང་གཙང་པོ་ཕྱི་ལ་ཡོད་རེད། ང་རང་གཙང་པོ་ནང་ལྷུང་ནས་གཙང་པོ་ཁྱེར་འགྲོ་བ་ཡིན་ན་དེ་གཙང་པོ་མཐོང་གི་མ་རེད། ཅིག་ཚོར་སྣང་འདྲ་ཅིག་གཙང་པོ་ནང་ཆུ་ནང་ཡོང་བ་ད་ཧ་གོ་གི་རེད་དེ། ཆུ་དང་ནང་ལ་འཛུལ་འོང་དུས་ཆུ་དེ་མཐོང་གི་མ་རེད་བ། དེ་ཡིན་ན་ད་ཚོར་བ་དེ་མཐོང་བ་ཡིན་ན་ཚོར་བ་དེ་ལ་ཡ་རྒྱབ་འགྱེལ་ནས་ཚོར་བ་དེ་ནང་ལ་མ་འགྲོ་བ་དེ་འདྲ་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་འདི་ཚོ་གང་ཐུབ་ཐུབ་བྱས་ནས་ཉམས་ལེན་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། ད་ད་ལན་ང་འདི་རི་གཅིག་གི་ནང་ལ་ཡོད། ཁུ་ནུ་ལུང་པ་གི་རི་གཅིག་གི་ནང་ལ་ཡ་གྲོང་པ་གཅིག་གྲོང་གསེབ་གཅིག་ནང་ལ་ཆོས་བཤད་ནས་སྒོམ་ཁྲིད་འདྲ་བོ་བཤད་ནས་བསྡད་ཀྱི་ཡོད། དེ་ཕྱི་ལོགས་དེ་ལ་མོ་ཊ་མང་པོ་འགྲོ་ནས་སྐད་མང་པོ་ཅིག་བྱུང་སོང་། དེ་དགོངས་དག་ཞུ།